བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་གཉིས་པ་དབོ་ཟླ་བའི་ཚེས་པ་27་དང་། སྤྱི་ཟླ་ལྔ་པའི་ཚེས་1་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ས་གནས་ལྷ་མོ་ཚོགས་པའི་འཐུས་མི་རྣམས་ལ་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་སྐོར་དང་། ཤེས་རིག་བཀའ་བློན་མཆོག་གིས་ཤེས་རབ་དགའ་ཚལ་སློབ་གླིང་དུ་གཟིགས་སྐོར་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། དེ་རིང་ཕྱི་ཟླ་ལྔ་པའི་ཚེས་1་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པར་ས་གནས་ལྷ་མོ་ཚོགས་པའི་འཐུས་མི་གྲངས་22་ལ་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་འབྲེལ་བའི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པ་རེད། ཟབ་སྦྱོང་དེ་བཞིན་དེ་རིང་ཕྱི་ཚེས་1་ནས་15་བར་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་ཐོག་རྔ་སྦུབ་ལ་སོགས་རོལ་ཆ་རྡུང་སྟངས་དང་དཀྲོལ་སྟངས། དེ་བཞིན་རྣམ་ཐར་གཏོང་སྟངས་ཀྱིས་མཚོན་པའི་ས་གནས་ལྷ་མོ་ཚོགས་པའི་སྒྱུ་རྩལ་ཡར་རྒྱས་གཏོང་ཕྱོགས་དང་། ལྷག་པར་ས་གནས་ལྷ་མོ་ཚོགས་པར་འཕྲད་བཞིན་པའི་དཀའ་ངལ་ཁག་སེལ་ཐབས་གནང་རྒྱུའི་ཆེད་དུ་ཡིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་ལས་ཁང་ནས་ཚོགས་བཅར་བ་ཁག་ཅིག་ལ་ས་གནས་སོ་སོར་དཀའ་ངལ་གང་དང་གང་འཕྲད་བཞིན་ཡོད་པ་དང་། ལྷག་པར་ཟབ་སྦྱོང་འདི་བརྒྱུད་ས་གནས་ལྷ་མོ་ཚོགས་པ་སྔར་ལས་ལྷག་པ་ཡར་རྒྱས་ཡོང་རྒྱུའི་ཐོག་རེ་བ་གང་ཡོད་བཅར་འདྲི་ཞུ་སྐབས་ཁོང་རྣམ་པས་གསུངས་དོན། ང་རང་མིང་ལ་ཚེ་རིང་བུ་ཁྲིད་ཟེར་བ། ཨ་ནི་ང་རང་ད་ལྟ་མ་སུ་རི་བོད་ཕྲུག་ཁྱིམ་སྡེ་གི་ཟློས་དགེ་ཅིག་ཡིན་ར། ད་ད་རིང་ད་ལྟ་དེ་ང་རང་ཚོ་གི་བོད་ཀྱི་ཟློས་གར་ཚོགས་པ་གི་ད་ལྟ་ཟབ་སྦྱོང་གནང་རྒྱུ་དེ་སྐོར་ལ་རེད་བ། ད་འཕེལ་རྒྱས་ལ་གོ་རེད་བ། འཕེལ་རྒྱས་དུ་ད་ང་རང་ཚོ་ལ་འདུག་ལབ་ན་རེད་བ། ང་ནི་100%་ལབ་རྒྱུ་དཔེ་མི་སྲིད་དཔེ་ཡག་པོ་འདུག་རེད་བ། ག་ཅི་ལབ་ན་ང་རང་འགྲོ་ཕྱིན་ན་ད་སློབ་གྲྭ་ཅིག་ནས་སླེབས་རྒྱུ་རེད་བ། སློབ་གྲྭ་ཁག་ལ་ལྷ་མོ་ལབ་དེ་ཞེ་དྲག་ཞེ་དྲག་དར་སྲོལ་དེ་ཡོད་མ་རེད། སྤྱིར་བཏང་གི་རྒྱ་གར་རྒྱལ་ཡོངས་ནང་ལ་ད་ལབ་ན་འགྲོ་བཞིན་ན་མ་སུ་རི་ལྷ་མོ་ཚོགས་པ་ལབ་རེད་བ། སློབ་གྲྭའི་ལྷ་མོ་ཚོགས་པ་ད་དང་ཤོས་འགྲོ་བཞིན་རེད། སློབ་གྲྭ་ནས་འཁྲབ་མཁན་འགྲོ་བཞིན་ད་ད་དུང་ཡིན་ནའི་གནས་དེ་ཡོད་རེད་བ། དེ་སོང་ཙང་ད་ངའི་བསམ་པ་ལ་ད་ལྟ་ཟབ་སྦྱོང་དེ་སློབ་གྲྭ་འགྲོ་བཞིན་ད་ང་འགྲོ་བཞིན་སློབ་གྲྭ་ནས་སླེབས་དུས་ར་ང་ལ་དཔེ་མི་སྲིད་ཕན་ཐོགས་པོ་འདུག་ད་མར་འགྲོ་ནས་སྤུ་གུ་ཡིན་ནའི་ད་དུང་བསླབ་བཞིན་པའི་སྒང་ལ་ད་དུང་ཡིན་ནའི་དེ་ལ་ཡིན་ན་བསླབ་དུས་ར་ང་ལ་ཅིག་ག་ལབ་དགོས་རེད། ཅིག་ཌི་ཊེལ་ག་ད་གོང་དང་དབྱིན་ཇི་གི་ཐོག་ལ་ལབ་དུས་ཌི་ཊེལ་འགྲོ་ཅིག་སྒང་ལ་ཨ་ནི་ཡག་ག་འགྲོ་བྱས། མ་འོངས་པ་ད་ལྟ་གསུངས་པ་ནང་བཞིན་རེད། ད་དེ་ལྷ་མོ་ཚོགས་པ་དེ་ག་ལབ་དགོས་རེད། ལྷ་མོ་དེ་སྤྱིར་བཏང་གི་ནི་བོད་ཀྱི་ད་ག་ལབ་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་རེད་ལབ་ཀྱི་རེད། རེད་རེད་རེད་བ། དེ་འདིར་ཐོག་ལ་ད་ང་རང་ཚོ་དེ་ལ་ཟབ་སྦྱོང་ཡག་པོ་བྱས་ནས་རེད་བ། ཡག་པོ་སྦྱང་ཐུབ་ན་རེད་བ། དཔེ་མི་སྲིད་ཀྱི་ཕན་ཐོགས་པོ་ཞིག་འདུག་བསམ་གྱི་འདུག་ང་རང་བསམ་པ་ལ་རེད་བ། ཨ་ནི་ད་དཀའ་ངལ་ལབ་ན་ད་ང་རང་ཚོ་སློབ་གྲྭ་ལ་ད་དཀའ་ངལ་ལབ་ན་ཨ་འདྲ་རང་རེད། ད་ང་རང་ཚོ་སྤུ་གུ་རང་འཁྲབ་དུས་ར་ང་ལ་དཀའ་ངལ་འདི་ག་འདྲ་ལབ་ན་སྤུ་གུ་འདི་འཛིན་གྲྭ་12་ཐོན་ན། ཡང་མིན་ན་འཛིན་གྲྭ་10་པ་གི་བོར་ཌི་ཨེག་ཛེམ་དེ་བཏང་ན་སྤུ་གུ་དེ་འཁྲབ་ཆོག་གི་ཡོད་མ་རེད། ཡང་ང་རང་ཚོ་སྤུ་གུ་གསར་པ་ཡར་བླངས་དགོས་རེད་བ། དེ་སོང་ཙང་ད་ད་ལྟ་ངས་ད་ལྟ་མདོར་བསྡུས་ན་ད་ད་ལྟ་ཟབ་སྦྱོང་དེ་ད་ང་ལ་ད་ཕན་ཐོགས་པོ་ཞེ་པོ་འདུག་ལྷག་དཀར་བཟང་། ངའི་མིང་ལ་ཡ་བཀྲ་ཤིས་དོན་གྲུབ་ཡིན། ང་རང་ཨོ་རི་ས་ལྷ་མོ་ཚོགས་པ་ནས་ཡིན་ལ། ད་ངས་ཅིག་ང་རང་ད་གི་ད་དཀའ་ངལ་ལ་ཞུས་ན་ད་ཨོ་རི་ས་འདི་ལྷ་མོ་ཚོགས་པ་འདི་ཚུགས་ནས་ད་ལོ་མང་པོ་ཅིག་འགྲོ་གི་ཡོད་རེད། 1963་རེ་ཅིག་ནས་ཡོད་རེད། ད་ད་བར་དུ་ད་འདི་འདྲ་བྱས་ནས་འགྲོ་དེར་ད་ད་ལྟ་དེང་སང་བྱས་ན་ད་དངོས་གནས་མི་ཆ་གི་སྐྱོ་བོ་ཞེ་པོ་འདུག་འདི་ག་ལ་རོ་ད་ད་ཨ་ལེ་ཉེ་ལ་ད་མི་ཆ་སྐྱོ་བོ་ལ་དེ་ད་ལྷ་མོ་རྣམ་ཐར་དེ་ཚོ་ཞིག་ཡོད་རེད་བ་ལ། དེ་རྣམ་ཐར་དེ་བཏང་ཡ་ལ་ཁག་པོ་ཞེ་པོ་ཅིག་འདུག་ང་ཚོ་དེང་སང་གཞོན་སྐྱེས་དེ་ཚོ། དངོས་གནས་བྱས་ན་ལྷ་མོ་འདི་རྣམ་ཐར་དེ་བཏང་ཡ་ལ་དངོས་གནས་བྱས་ན་དཀའ་ངལ་མི་འདུག་བ། དེང་སང་བོད་པའི་སྤུ་གུ་ཨིན་ཇི་བཤད་བཏང་གི་ཡོད་རེད་བ། དེ་ནས་ཕྱིར་ལྷ་མོ་རྣམ་ཐར་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་རང་། ང་རང་ནི་སྔོན་མ་མཁས་པོ་ཅིག་ཤེས་ཀྱི་མེད་དང་པོ་ཉིད་ལ། ད་དེ་ནས་དགེ་རྒན་གཅིག་ལས་བསླབ་བྱས། ཨ་ནི་གཅིག་གིས་གཅིག་གིས་བསླབ་ནས་ད་འདི་གི་མགྲིན་ཁུག་དེ་ཚོ་ཡག་པོ་ཅིག་སྦྱངས། དེ་ནས་གཞི་ནས་ད་རྣམ་ཐར་གཞན་པ་དེ་ཚོ་ལ་དོ་སྣང་སྤྲད་སྤྲད་སྤྲད་བྱས་ནས་ཨ་ནི་འདི་འདྲ་བྱུང་སོང་། ད་ཡིན་ནའི་ད་ང་ཚོ་ཨོ་རི་ས་འདི་ལ་ལྷ་མོ་འདི་ལ་ད་ཉམས་ཆག་ཆེ་ཤོས་འདི་ད་མི་ཆ། གཙོ་བོ་མི་ཆ་ད། ད་དགེ་རྒན་ད་ནི་ད་ང་རང་ཚོ་ཧ་རུ་བ་རུ་བྱས་བསླབ་པའི་བསླབ་སྐོར་དེ་ད་དེ་ནང་ལ་ཉམས་ཆག་ཆེ་ཤོས་དེ་འུ་དེ་འགྲོ་གི་འདུག་ད་དེ་ཁ་ལོ་ད་དེ་མི་མེད་པ་ཅིག་ཡོད་རོ། ད་ང་ཚོ་ད་ཁ་ཚིག་ཉེ་ཆར་ཆ་བཞག་ན་ནང་མི་གཅིག་ནས་ང་ཚོ་ལྷ་མོ་ཚོགས་པ་དེ་ནས་ད་མི་བཞི་ལྔ་ཉུང་འགྲོ། ད་དེང་སང་ཚ་ན་མི་མགོ་20 21་འདི་མ་ཞིག་ཡོད་མ་རེད། དེ་གི་ད་གཞུང་ཅིག་གང་ཚང་ཅིག་ད་འགྲོ་ཡ་ཁག་པོ་རེད། འོ་དེ་འདྲ་ཅིག་དེ་འོ་དེ་དཀའ་ངལ་ཤོད་ཀྱི་འདུག་འདི་ག་ལ་ནི་ང་ཚོ་ལྷ་མོ་འཁྲབ་མཁན་ནང་ད་འདི་ན་ཁང་པ་ཡིན་ནི་ཡོད་མ་རེད། དེ་ག་ལ་ད་སའུན་ཌི་སིས་ཊེམ་དང་འདི་ཚོ་ད་ཙི་ཙི་གི་ད་ཙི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 ་ས་རེད། ད་འབུ་ཚང་འབུ་ཚང་ས་ཁང་པ་ཡོད་མ་རེད། ད་གཞོན་ནུ་གི་ད་ཁང་པ་ཆུང་ཆུང་ཅིག་ཡོད་རེད། ད་འོ་དེ་ལ་ད་འོ་དེ་ནང་ལ་ཅ་ལག་དེ་ཚོ་བཞག་ད་སྦྱོང་བརྡར་དེ་ཚོ་ད་སོ་སོ་ཨམ་གདོང་དང་འདི་འདྲ་བ་ལ་འགྲོ་སྦྱང་དེ་འོ་རེད། ད་འོ་དེ་དཀའ་ངལ་ཆེ་ཤོས་ཤིག་འོ་དེ་འདུག་ངའི་མིང་ལ་རི་མ་མཚམས་གཅོད་ལབ་ཡོད། ཨ་ནི་ང་མོན་གྷོ་གཞིས་ཆགས་འདོད་རྒུ་གླིང་གཞིས་ཆགས་ནས་ར། ཨ་ནི་ང་རང་ནི་འདི་ཟབ་སྦྱོང་འདི་ལ་ར་ཨ་ནི་དཔེ་ཕན་ཐོགས་པོ་དང་ཡག་པོ་ཡོང་ས་རེད་བསམ་གྱི་འདུག་ར། བོད་གཞུང་ཟློས་གར་ནས་དབུ་འཛུགས་གནང་ར་དེ་ལ་རྗེས་སུ་ཡི་རང་ཡོད་ར། ཨ་ནི་ང་ཚོ་ལྷ་མོ་ཚོགས་པ་འདི་ནི་དགེ་རྒན་མེད་ནས་དཀའ་ངལ་འགྲོ་གི་འདུག་ར། ཨ་ནི་ད་ལོ་ཡིན་ན་འཁྲབ་ཐུབ་མ་སོང་ར། ང་ཚོ་ནམ་རྒྱུན་ང་ཚོ་གཞིས་ཆགས་ཁག་ལ་ལྷ་མོ་ལྟ་མཁན་མང་པོ་ཡོད་ར། ཨ་ནི་རྒན་གོག་འདི་ཚོ་ཚུར་དྲི་བ་བཀོད་འདུག་ ང་ཚོ་ལ། ད་ཁྱེད་ཚོ་ད་ང་ལོ་23 23་འགྲོ་གི་རེད། ང་ཚོ་ལྷ་མོ་དབུ་བཙུགས་ནས་ར། དང་པོ་ག་ནས་ཡོད་ང་ར། ཨ་ནི་ཁོང་ཚོ་ཚང་མ་ང་ཚོ་འབྲས་བུ་བྱས་ནས་ད་གཞིས་ཆགས་ལ་ལྷ་མོ་བཙུགས་ཀྱི་རེད། ཨ་ནི་གཞོན་སྐྱེས་ཡིན་ན་དེ་ལྟ་ག་སླེབས་འདུག་དཔེ་ཡག་པོ་ཡོང་གི་འདུག་ར། ཨ་ནི་འདི་ལ་ཚོགས་མི་ཏོག་ཙམ་ཉུང་དྲགས། ཨ་ནི་གསར་པ་སླེབས་པ་ལ་ཨ་ནི་འདི་ལ་ཚགས་ཚུད་ཀྱི་མི་འདུག་དགེ་རྒན་དེ་འདྲས་ཚགས་ཚུད་ཀྱི་མི་འདུག་ར། ཨ་ནི་ཡག་པོ་ཡོང་གི་མི་འདུག་ཨ་ནི་འདི་ལ་ཨ་ནི་ད་ནི་འདི་གོ་སྒྲིག་གནང་བ་འདི་ལ་ཨ་ནི་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་ཞུ། ངའི་མིང་ལ་ཚེ་དབང་རྡོ་རྗེ་ཡིན། ང་མོན་གྷོ་ལྷ་མོ་ཚོགས་པ་ནས་ཡིན་ལ། འོ་ད་ད་ལྟ་འདི་ཟབ་སྦྱོང་དེ་ཧང་སང་བའི་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ལ། གང་ལྟར་ཟབ་སྦྱོང་དེ་སྤྲད་པ་ཡིན་ན་ཟབ་སྦྱོང་དེ་གཞི་བཟུང་གིས་ཨ་ནི་ང་ཚོ་མ་གིར་ཅིག་འདི་ནས་ཡག་པོ་ཞིག་སྦྱངས་བྱས་ནས་མ་གི་ལ་བསླབ་ཡས་ཀྱི་ཨ་ནི་ཡར་རྒྱས་འགྲོ་ཡས་ཀྱི་ཐབས་ལམ་ཅིག་མཐོང་གི་འདུག་ང་རང་གིས། ཅིག་ད་སྔས་མ་ཡིན་ན་ང་ཚོ་དང་པོ་དུ་ཚོགས་མི་65་ཡོད་རེད། དང་པོ་འགོ་བཙུགས་དུས་ང་ཚོ་89་ལོ་ལ་ཚོགས་པ་གསར་པ་འགོ་བཙུགས་རེད། ད་འདི་ནས་མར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 ་ཇི་ལྟར་ད་ལྟ་25་ལ་ད་ཆགས་བསྡད་ཡོད་རེད། 25་ནས་མི་15་16་མ་གཏོགས་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། 15་16་མ་ཕན་མ་ཐོགས་ཀྱི་འདུག་ང་ཚོ་གཞིས་ཆགས་ལ་འཁྲབ་ཐུབ་ཀྱི་མི་འདུག་སྔས་མ་ཡིན་ན་ང་ཚོ་ལོ་གསར་རྟག་པར་འཁྲབ་ཀྱི་ཡོད་རེད། གཞུང་གཉིས་གསུམ་བཞི་དེ་འདྲ་འཁྲབ་ཀྱི་ཡོད་རེད། ཨ་ནི་འདི་མིན་ཚེ་ང་ཚོ་ད་ལྟ་ལྷོ་ཕྱོགས་ཁག་དེ་གའི་ཚང་མར་སྐོར་ར་བརྒྱབ་ནས་འཁྲབ་གར་འགྲོ་གི་ཡོད་རེད། ལྷ་མོ་འཁྲབ་གར། ཨ་ནི་བར་སྐབས་ཅིག་ནས་ད་འདི་ཁྱོན་ནས་ཁོ་ན་མི་ཆ་མེད་ནས་འཁྲབ་ཐུབ་མ་སོང་། འདི་ད་ཕལ་ཆེར་ལོ་དྲུག་བདུན་ཕལ་ཆེར་འགྲོ་ས་ཡོད། ད་དཀའ་ངལ་ཆེ་ཤོས་འོ་དེ་རེད་ཤག་མི་ཆ་མེད་ནས་ལོ། ཐེངས་འདིའི་ཟབ་སྦྱོང་འདི་དང་འབྲེལ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་ལ་བཅར་འདྲི་ཞུ་གི་ཡིན། ངག་དབང་ཡོན་ཏན་ལགས་བཀྲ་ཤིས་བདེ་ལེགས། ལགས། ད་ངག་དབང་ཡོན་ཏན་ལགས་འདི་ཆགས་ཀྱི་འདུག་ཨ་ནི་དེ་རིང་ཕྱི་ཚེས་1་ནས་ད་15་བར་ཉིན་གྲངས་15་རིང་ལ་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཨ་ནི་ས་གནས་ལྷ་མོ་ཚོགས་པ་ཁག་11་ཙམ་གྱི་ཚོགས་མི་རྣམས་ལ་ཨ་ནི་འདུག་བྱས་ནས་བོད་ཀྱི་ལྷ་མོའི་གི་འགྲོ་སྟངས་དང་ད་ག་ནང་བཞིན་གྱི་ལྷ་མོའི་གི་རོལ་ཆ་དཀྲོལ་སྟངས་ལ་སོགས་པ་དེ་འདྲས་ཀྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་འདུག་ཟབ་སྦྱོང་འདི་ནང་གཙོ་བོ་ག་རེ་བསླབ་གནང་གི་ཡོད་རེད། ལགས་རེད། དེ་ལ་ད་ཐོག་མར་འདི་ཅིག་ཞུས་པ་ཡིན་ན་ད་ད་ལྟ་ང་ཚོའི་རྒྱ་གར་ནང་ལ་གཅིག་གི་ད་ལྷ་མོ་ཚོགས་པ་10་དང་བལ་ཡུལ་ནང་ལ་གཅིག་བྱས་སྔོན་མ་གཉིས་ཡོད་རེད། ད་ད་ལྟའི་ཆ་ལ་གཅིག་ཏུ་ལྷག་བསྡད། དེ་ཡིན་དུས་ང་ཚོའི་ད་ལྟ་གཅིག་གི་བོད་ཀྱི་ཟློས་གར་ངོས་ནས་ད་ས་གནས་ལྷ་མོ་ཚོགས་པ་ཁག་ཚང་མ་ལོ་ལྟར་རེ་བཞིན་ཞོ་སྟོན་ཚོགས་གནང་གི་ཡོད་དུས། དེའི་ཞོ་སྟོན་མཇུག་སྒྲིལ་བའི་སྐབས་ལ་ང་ཚོ་ནམ་རྒྱུན་གྱི་ཚོགས་འདུ་ཚོགས་བྱས་བཞུགས་མོལ་གྱི་ཚོགས་འདུ་ཚོགས་བྱས་ཨ་ནི་ཁོ་རང་ཚོ་གི་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མེད། མ་འོངས་པ་ལ་ཅིག་ཟློས་གར་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་མེད། ཨ་ནི་ཁོ་རང་ཚོ་ལ་ཅིག་ཡར་རྒྱས་གཏོང་ཕྱོགས་ཀྱི་ལམ་སྟོན་དང་ཁོ་རང་ཚོ་ངོས་ནས་དཀའ་ངལ་ཞུ་བའི་དེ་འདྲའི་གི་རིམ་པ་ཅིག་ནམ་རྒྱུན་ང་ཚོ་གནང་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ད་ཁོ་རང་ཚོ་ངོས་ནས་ད་ལྷ་མོ་ཚོགས་པ་དེ་ཅིག་གི་འདི་ནང་ལ་ཁོང་ཚོ་ནང་ལ་ཚོགས་མི་རྙིང་པ་ཁ་ཤས་ཐོན་པ་དང་གསར་པ་མང་པོ་ཡར་ཡོང་གི་ཡོད་དུས། དེ་བྱས་ན་ད་ཅིག་འཁྲབ་སྟངས་དེ་ཐོག་ལ་ནི་ཅིག་ཟབ་སྦྱོང་ཅིག་དགོས་ལ་ནི་ད་ཅིག་གི་མང་ཆེ་འདི་གསུངས་བསྡད་ཡོད་དུས། ད་ད་ལན་ང་ཚོ་དེ་ཅིག་གི་བོད་མི་སྒྲིག་འཛུགས་བྱས་ཨ་ནི་ཨ་རིའི་རོགས་དངུལ་གྱི་སྒང་ནས་ཨ་ནི་ད་ཅིག་གི་དེ་རིང་ནས་འགོ་བཙུགས་བྱས་ཉི་མ་15་རིང་ལ་ཨ་ནི་ཅིག་གི་ལྷ་མོ་ཚོགས་པ་ཁག་ཚང་མ་ལོ་ལ་ཅིག་གཙོ་བོ་འགྲོ་ཅིག་ད་ཁོ་རང་ཚོ་ངོས་ནས་ད་དཀའ་ངལ་ག་རེ་འཕྲད་པ་དཔེ་ཆ་བཞག་ན་ཅིག་ད་ལྟ་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། རྔ་སྦུབ་དང་རོལ་ཆ་རྡུང་སྟངས་ད་ག་ནང་བཞིན་འདི་གཙོ་བོ་ཅིག་རེད། ཅིག་གི་ནམ་རྒྱུན་འཁྲབ་བསྡད་དུས་རྔ་དང་སྦུབ་རྡུང་སྟངས་མ་འདྲ་མ་འདྲ་རྡུང་གནང་གི་འདུག་ཨ། འདི་ད་ཅིག་སྔ་མོ་ག་རེ་གནང་གི་ཡོད་མེད་འདི་ང་ཚོ་ཟློས་གར་ནས་ཅིག་ལབ་སྟངས་ཅིག་རེད། ད་ག་ནང་བཞིན་ཕ་གིར་ཅིག་ལྷ་མོ་འདུག་འཁྲབ་ན་གཞུང་མ་འདྲ་འཁྲབ་གནང་དུས་ཅིག་གི་འཁྲབ་སྟངས་ཅིག་ག་འདྲ་འཁྲབ་མེད་འཁྲབ་མཁན་ག་འདྲ་གནང་གི་ཡོད་མེད་འདིའི་སྐོར་ལ་ཅིག་བྱས། ད་ལྟ་ཅིག་རྔོན་པའི་འདོད་ཡོན་འདོན་སྟངས་དེ་འདྲ་རེད། འདིའི་སྒང་ཅིག་བྱས། སྤྱི་ཡོངས་ཀྱི་ད་ཅིག་གལ་ཆེ་ཤོས་དེ་ཅིག་དེ་ཡང་རྣམ་ཐར་དེ་ག་འདྲ་ཁོ་རང་ཚོ་ལ་སློབ་ཁྲིད་གནང་དེ་འདྲའི་གི་ད་ཅིག་ཟབ་སྦྱོང་ཅིག་གི་གལ་ཆེ་ཆེ་ཁ་ཤས་ཅིག་ད་ང་ཚོ་ཉི་མ་15འི་ནང་ལ་ཅིག་ད་ཁོ་རང་ཚོ་བསླབ་ཐུབ་ན་བསམ་རེད། ད་ཡིན་ན་ང་ཚོའི་གི་ཚོགས་པ་11་ནང་ད་ད་རིང་བལ་ཡུལ་འདི་ཕེབས་ཐུབ་མ་སོང་། གཞན་པ་རྒྱ་གར་ནང་ཡོད་མཁན་ཚང་མ་འདུག་ཕེབས་ཐུབ་སོང་། སྔོན་མ་འཆར་གཞི་ཡོད་ནང་བཞིན་ཚོགས་པ་རེ་རེ་ནས་མི་གཉིས་གཉིས་འདུག་ང་ཚོ་ཆ་བགོས་བྱས་ཡོད། ཡིན་ན་ཁོ་རང་ཚོ་གི་དོ་སྣང་གནང་སྟངས་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་གཉིས་ལྷག་བྱས་ང་ཚོ་མི་35་འདུག་མཉམ་ཞུགས་གནང་གི་འདུག་ཞུ་ཡིན། ལགས་སོ་ལགས་སོ། འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ང་ཚོ་བོད་པའི་རིག་གཞུང་ཟེར་ནའི་འདྲ། ཨ་ནི་ལྷ་མོའི་གི་སྒྱུ་རྩལ་གྱི་རིག་གཞུང་དེ་ཨ་ནི་ང་ཚོ་བོད་པའི་གི་གཞོན་སྐྱེས་ཚོ་གི་དོ་སྣང་མ་བྱས་པ་ཡིན་ན། གང་ཡིན་ཟེར་ན་ད་མི་རབས་རྒན་པ་ཚོ་རིམ་བཞིན་འདུག་སེ་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ལྷ་མོ་ཚོགས་པའི་གི་གནས་སྟངས་དེ་ཉམས་ཆག་འགྲོ་ཡ་གི་གནས་སྟངས་ཅིག་ཆགས་མ་སྲིད་པ་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ལ་ཨ་ནི་ཕྱོགས་མཐའ་ཁག་ལ་ཡོད་པའི་ལྷ་མོ་ཚོགས་པ་དང་ད་དེ་འདྲའི་གི་ནང་ལོགས་ལ་འཁྲབ་སྟོན་གནང་བའི་དང་དེ་འདྲའི་གི་སྐབས་སུ་ལ་ཨ་ནི་གཞོན་སྐྱེས་ཚོ་གི་དེ་ནང་ལ་མཉམ་ཞུགས་གནང་སྟངས་ཡིན་པ་རེད། ད་ཅིག་དོ་སྣང་གནང་ཕྱོགས་དེ་ཁྱེད་རང་ངོས་ནས་ག་འདྲ་རེ་གཟིགས་གནང་གི་འདུག་ད་འདི་མ་འདྲ་གཉིས་ཞུས་ན་བསམ་སོང་། གཅིག་འདི་ད་ད་ལྟ་ང་ཚོ་ལྷ་མོ་ཚོགས་པ་ཡོད་བསྡད་པའི་ནང་ལ་ད་གཅིག་མི་ཟླ་30 35་དེ་འདྲ་དགོས་ཀྱི་ཡོད་རེད། འདིའི་ནང་ལ་གཅིག་འཁྲབ་སྟོན་པ་ནང་ལ་གཅིག་གཞོན་སྐྱེས་ནང་ནས་དོ་སྣང་གནང་ཡ་དེ་ཡག་པོ་འདུག་ད་ལྟ་ཉེ་ཆར་ང་ཚོ་ད་ལོ་ཕྱི་ཟླ་2་པའི་ནང་ལ་མ་གི་སྦེལ་ཀོབ་པའི་ཞོ་སྟོན་རྒྱས་པ་ཐེངས་24་ཚོགས་པའི་སྐབས་ལ་གཞོན་སྐྱེས་པ་ཧ་ལས་པ་མང་པོ་འདུག་ཁ་ཤས་མི་སོ་སོའི་ལས་ཀ་སྒེར་གྱི་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲ་ད་གཅིག་གི་རྒྱ་བལ་གྱི་དེ་འདྲའི་ཀམ་པ་ནི་ནང་ལས་ཀ་བྱེད་མཁན་དེ་ཚུར་གུང་སེང་ཚུར་ཡོང་། ཨ་རིའི་ནང་ལ་དེ་འདྲའི་བསྡད་མཁན་དེ་འདྲ་ཁ་ཤས་ཚུར་གུང་སེང་ཡོང་། ཨ་ནི་སློབ་གྲྭའི་ནང་ལ་ཁ་ཤས་ཡང་དེ་འདྲའི་ཚུར་འཁྲབ་སྟོན་པ་དེ་འདྲ་མཉམ་ཞུགས་བྱས་ཡིན་དུས། ང་རང་ཚོ་ལྷ་མོ་ཚོགས་པ་ནང་ལ་ཡོད་པའི་གི་ད་དེ་འཁྲབ་སྟོན་པ་ནང་ལ་གཞོན་སྐྱེས་དོ་སྣང་ཤུགས་ཆེན་པོ་ཞིག་གནང་གི་འདུག་ཞུ་ཡིན། ཨ་ནི་ད་ལན་ང་ཚོ་དེ་མི་35་སླེབས་ཡིན་ན་ལ་ང་ཚོ་ཅིག་གི་ཞོགས་ཀས་ང་ཚོ་དེ་རིང་རྟེན་འབྲེལ་མཛད་སྒོ་ཞིག་བྱས་པའི་སྐབས་ལ་ད་ང་མ་ཡིན་པའི་གི་ད་ང་དང་གཙོས་པའི་གི་ད་ལྟ་ང་རང་ཚོ་འཁྲབ་སྟོན་འགན་འཛིན་རྒན་བསམ་གཏན་དོན་གྲུབ་རེད། ད་ག་ནང་བཞིན་སྔོན་མ་འཁྲབ་སྟོན་འགན་འཛིན་དང་ད་ལྟའི་གི་ཟློས་གར་ལམ་སྟོན་པ་རྒན་བློ་བཟང་བསམ་གཏན་ང་ཚོ་ཚང་མས་གི་གསུང་རྒྱུ་བྱུང་སོང་། ཞུ་ཡས་བྱུང་སོང་། ད་ལན་གི་གཞོན་སྐྱེས་ནང་ལ་ཅིག་གཞོན་པ་གཞོན་པ་མ་ཡིན་པ་བྱས། ཟབ་སྦྱོང་གནང་མཁན་ནང་ལ་ལོ་25་26་གི་སྒང་ལ་བྱས། ལོ་40་45་50་གི་མན་འདབ་བྱས། དེ་ཡིན་དུས་ང་ཚོ་ཟབ་སྦྱོང་གནང་བའི་སྐབས་ལ་ཁོ་རང་ཚོ་ལ་ཟབ་སྦྱོང་ཡག་པོ་ཅིག་ཕུལ་ཐུབ་པ་ན་ཕར་ཕྱིན་བྱས་ཨ་ནི་ཡང་དེ་ཚང་ཡང་ཁོ་རང་ཚོ་གཞན་པ་ཚོ་ལ་བསླབ་གནང་དགོས་རེད་བ། དེ་ཡིན་དུས་ཕན་ཐོགས་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ད་ཕྱོགས་གཅིག་ནས་གཞོན་སྐྱེས་ཀྱི་དཀའ་ངལ་འཕྲད་གཅིག་དེ་ག་རེ་ཟེར་ན་ད་ཕ་གིར་ང་ཚོ་ལྷ་མོ་འཁྲབ་གཞུང་བཏང་བསྡད་དུས་ད་དམངས་ཀྱི་ད་ནང་ལ་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་གི་དོ་སྣང་གནང་ཡ་དེ་ལ་དེ་རང་བཞིན་གྱི་དཀའ་ངལ་ཅིག་འདུག་ཞུ་ཡ་ཡིན། དེ་ལྷ་མོ་ཚོགས་ལྷ་མོ་ཅིག་འཁྲབ་གཞུང་ཞིག་གནང་བསྡད་དུས་གཅིག་གི་གཞོན་སྐྱེས་ཚོ་ཡོང་ཡ་ལ་འདོད་པ་མེད་པ་ཅིག་བྱས། ནམ་རྒྱུན་ནས་མང་ཆེར་ཞོ་སྟོན་དང་ལྷ་མོ་ཚོགས་ཡང་ས་གནས་ལྷ་མོ་ཚོགས་པ་གི་དེ་འདྲ་འཁྲབ་གཞུང་གནང་བསྡད་པའི་སྐབས་ལ་རྒན་པ་མང་ཆེ་དང་དགེ་འདུན་པ་དང་དེ་འདྲའི་མ་གཏོགས་གཞོན་པ་ཞེ་དྲག་ཡོང་མི་འདུག་ད་འདི་རང་བཞིན་ང་ཚོ་དཀའ་ངལ་ཅིག་རེད་ཤག་འདིའི་ཐོག་ལ་ང་ཚོ་གི་འཆར་གཞི་དེ་འདྲའི་འཆར་གཞི་ཁ་ཤས་ཤིག་བསྒྲིགས་བཞག་ཡོད་ཞུ་ཡ་ཡིན། ལགས་ལགས། ཨ་ནི་ད་གོང་གི་ངག་དབང་ཡོན་ཏན་ལགས་ཀྱིས་གསུངས་པ་ནང་བཞིན་ད་གོང་གི་གནད་དོན་དང་འབྲེལ་བའི་ཐོག་ནས་བོད་ཀྱི་ཟློས་གར་ཚོགས་པའི་གི་ལྷ་མོའི་གནས་སྟངས་དེ་ག་འདྲ་རུ་ཆགས་ཡོད་ན། བོད་ཟློས་གར་ཚོགས་པ་ལྷ་མོའི་གནས་སྟངས་ད་ད་ལྟ་ང་རང་ཚོ་ནང་ལ་ད་གཅིག་གི་འཁྲབ་སྟོན་པ་ནང་ལ་ད་འགྲིག་བསྡད་ཡོད་ཞུ་ཡ་ཡིན། ཨ་ནི་གཅིག་གི་འཁྲབ་སྟོན་པ་བྱེད་མཁན་ནང་ཡར་ལོ་རེའི་འཛུལ་ཞུགས་བྱེད་མཁན་ནང་ལ་ད་གཞོན་པ་རེད། གཞོན་པ་ད་གང་མང་མང་ཡོང་གི་ཡོད་རེད། ང་རང་ཚོ་ལྷ་མོ་ཚོགས་པ་དང་མ་འདྲ་གི་བོད་ཀྱི་ཟློས་གར་ནང་ལ་འཛུལ་མཁན་དེ་རང་བཞིན་གྱི་ཏོག་ཙམ་མང་ང་ཡོང་བསྡད་དེ་ད་གཅིག་གི་ཆོས་ཉིད་རེད་ཤག་ཞུ་ཡ་ཡིན། ད་ཡིན་ན་ང་ཚོ་ས་གནས་ལྷ་མོ་ཚོགས་པ་ཡི་གི་འཁྲབ་སྟོན་གནང་གི་ཡོད་ན་རེད། བོད་ཀྱི་ཟློས་གར་གྱི་ངོས་ནས་ལྷ་མོའི་འཁྲབ་གཞུང་འཁྲབ་སྟོན་གནང་གི་ཡོད་པ་ཡིན་ན་རེད། དོ་སྣང་གནང་མཁན་ཅིག་ཡོད་རེད་བ། ཕ་གི་ང་རང་ཚོ་མི་མང་ངོས་ནས་ནང་ན་ད་གཞོན་སྐྱེས་དེ་ཏོག་ཙམ་རང་བཞིན་གྱི་དཀའ་ངལ་འཕྲད་བསྡད་ཀྱི་འདུག་དེ་ནང་མང་ཆེ་ཅིག་བོད་ཀྱི་ཟློས་གར་ངོས་ནས་ལྷ་མོ་འཁྲབ་གཞུང་འཁྲབ་སྟོན་གནང་གི་ཡོད་ན་རེད། ས་གནས་ལྷ་མོ་ཚོགས་པ་ངོས་ནས་འཁྲབ་ཀྱི་ཡོད་ན་རེད། ཅིག་དམིགས་བསལ་ཁྱད་པར་ཞེ་དྲག་མེད་ཅིག་གཞོན་སྐྱེས་དེ་ཏོག་ཙམ་ལྷག་བསྡད་ཀྱི་འགྲོ་ཅིག་འདིའི་ཐོག་ལ་ང་ཚོའི་ངོས་ནས་སློབ་གྲྭ་ཁག་ལ་འགྲོ་ཡ་དང་ད་ག་ནང་བཞིན་མཐོ་སློབ་ཁག་ལ་འགྲོ་བྱས་ཅིག་ལྷ་མོ་འཁྲབ་གཞུང་དེ་གི་སྒྲུང་འདྲ་བོ་དེ་སྔོན་ལ་ཏོག་ཙམ་ངོ་སྤྲོད་བྱེད་ཐུབ་ཡ་དང་དེ་གི་ནང་ལ་ཨ་ནི་ཅིག་པར་རིས་ཀྱི་ངོས་ནས་ཨ་ནི་ཅིག་ཡང་དེ་འདྲའི་དེབ་ཆུང་དེ་འདྲ་བཟོས་བྱས་སློབ་གྲྭ་ཁག་ལ་བཀྲམ་ཡ་དེ་འདྲའི་འཆར་གཞི་ཆུང་ཙག་ཆུང་ཙག་ཁ་ཤས་ཅིག་བསྒྲིགས་ནས་བཞག་ཡོད་ཞུ་ཡིན། ལགས་སོ། ཨ་ནི་ད་དེ་རྗེས་ལ་འདི་ཅིག་ཞུ་དགོས་བསམ་སོང་། ད་རྣམ་པ་ཚོས་ཨ་ནི་ལོ་ལྟར་ཞོ་སྟོན་དེ་གོ་སྒྲིག་གནང་གི་ཡོད་རེད་ལ། དེ་གོ་སྒྲིག་གནང་གི་ཡོད་དུས་ཙམ་པ་ལ་ཨ་ནི་ཞོ་སྟོན་འཁྲབ་སྟོན་གནང་བའི་སྐབས་སུ་ལ་ད་གཟིགས་མོ་གཟིགས་མཁན་ཕལ་ཆེ་བ་དེ་གཞོན་སྐྱེས་ཆགས་བསྡད་ཡོད་རེད། ཡང་ན་ཡང་རྒན་པ་ཚོ་ཆགས་བསྡད་ཡོད་རེད། མི་རབས་རྒན་པ་ཚོ། རེད། ད་ད་ཅི་ངས་དོན་གྲུབ་ལགས་གོང་དུ་ཞུས་པ་ནང་བཞིན་ཤུགས་ཆེ་གཅིག་རྒན་པ་རང་ཆགས་བསྡད་ཀྱི་འདུག་ཤུགས་ཆེ་རང་གཞོན་པ་ཚོ་དཀོན་པོ་ཞེ་དྲག་རེད་ཤག་ད་ས་གནས་ཁག་ལ་ང་ཚོ་ས་གནས་འདྲ་མིན་ལ་འཁྲབ་གར་འགྲོ་བའི་སྐབས་ལ་ད་ཕ་གི་ས་གནས་ས་ཐོག་ལ་ཡོད་པའི་གི་ད་འབྲེལ་ཡོད་འགན་འཛིན་ཡོད་རེད་བ། ས་གནས་འགོ་འཛིན་ཡིན་ན་རེད། སློབ་གྲྭའི་འགན་འཛིན་ཡིན་ན་རེད། ཁོ་རང་ཚོ་གི་ད་དོ་སྣང་ཆེ་ཆུང་དང་ཡང་དུས་ཚོད་འདི་ཏག་ཏག་འཁེལ་མ་འཁེལ་ཅིག་རེད་ཤག་མཚམས་རེ་ཡང་ང་ཚོ་སློབ་གྲྭའི་གི་ཡིག་རྒྱུགས་ཆེན་མོ་དེ་འདྲའི་དུས་ཚོད་འཁེལ་བསྡད་དུས་སློབ་གྲྭའི་སློབ་ཕྲུག་ཚོ་ཚུར་འཁྲབ་སྟོན་བྱེད་ས་ལ་བཏང་ཡ་ལ་ཁག་པོ་འདྲ་ཞིག་འདུག་དེ་མིན་པ་ཡིན་ན་ཡང་དེ་འདྲའི་སྐབས་ལ་ཅིག་སློབ་གྲྭ་རང་ནས་ཅིག་བཏང་བ་མ་གཏོགས་ཡང་གཞོན་སྐྱེས་རང་ནས་དམིགས་སུ་བཀར་ནས་འདུག་ཕར་སོ་སོ་རང་གིས་དོ་སྣང་གནང་བྱས་ཕེབས་མཁན་དེ་ཏོག་ཙམ་རང་བཞིན་གྱིས་སྐྱོ་བོ་འདུག་ད་འདི་ང་ཚོ་ཕར་ཚུར་རྩད་གཅོད་བྱེད་དུས་མང་ཆེ་འདི་རེད་ཤག་ཁོ་རང་ཚོ་ལྷ་མོ་འཁྲབ་གཞུང་འདུག་ན་དེ་ལྟད་མོ་ལྟ་ག་ཡོང་བའི་སྐབས་ལ་ཅིག་གི་འདིའི་ནང་གི་ད་ང་ཚོ་སྒྲུང་འདི་མགོ་མ་ཚོས་རེད་བ། ཨ་ནི་ཁག་པོ་ཞེ་དྲག་གནང་གི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ལྷ་མོ་འཁྲབ་གཞུང་དཔེ་གཞོན་སྐྱེས་ཅིག་ལྷ་མོ་འཁྲབ་ག་ལྟ་ག་ཁྱོན་ནས་ཡོང་མ་མྱོང་བྱས་ན་ལམ་སང་ཚུར་ཕེབས་རོགས་ཅིག་མ་ཡིན་པ་བྱས། སློབ་གྲྭ་དང་དེབ་དང་དེ་འདྲའི་གི་པར་རིས་ཀྱི་ངོས་ནས་སྔོན་ལ་ཅིག་ངོ་སྤྲོད་འདྲ་བོ་ཏོག་ཙམ་བྱས། ལྷ་མོ་གི་ད་ཅིག་འཁྲབ་གཞུང་ནང་ལ་འདི་སྒྲུང་འདི་ཚོ་སྙན་པོ་ཞེ་དྲག་ཡོད་རེད་བ། ཅིག་གལ་སྲིད་ཧ་གོ་ཡོད་ན་གཞོན་སྐྱེས་ཚོ་འདི་ཧ་གོ་ཚར་བ་ན་ཨ་ནི་འདི་འཁྲབ་སྟངས་འཁྲབ་ལུགས་འདི་ད་ང་ཚོ་གི་ད་བོད་ཀྱི་རིག་གཞུང་གི་ངོས་ནས་འདི་སུ་ཡིན་ལབ་དུས་དེ་རང་བཞིན་གྱི་འདི་དོ་སྣང་སླེབས་ཀྱི་རེད་བསམ་པའི་ང་ཚོ་འདུག་སེ་རེ་བ་བྱེད་བསྡད་ཀྱི་ཡོད། ཨ་ནི་ད་མཐའ་མ་དེ་ལ་བཀའ་འདྲི་ཞུ་ཡས་ཅིག་ལ་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཨ་ནི་ལྷ་མོའི་རིག་གཞུང་སྲུང་སྐྱོབ་བྱེད་ཡས་ཐོག་ལ་ལས་དོན་གང་དང་གང་སྤེལ་གྱི་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་དེའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ནས་བཀའ་ཤག་ནས་ཨ་ནི་དེ་ལ་མཐུན་འགྱུར་རོགས་རམ་ག་ཚོད་གནང་གི་ཡོད་ན་ཟེར་འོ་འདི་ཅིག་ཞུ་དགོས་བསམ་སོང་། ད་ད་ལྟ་ང་རང་ཚོ་ད་ལྟ་ད་རིང་གི་བརྗོད་གཞི་གཙོ་བོ་སྒང་ལ་ད་ལྷ་མོའི་འཁྲབ་གཞུང་སྒང་ལ་འགྲོ་བ་ཡིན་ན་ཅིག་གི་ད་གཙོ་བོ་ད་ང་རང་ཚོ་ད་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་གིས་ད་ད་ལྟ་བར་དུ་བོད་ཀྱི་ཟློས་གར་གནས་བསྡད་པ་རེད། ད་ག་ནང་བཞིན་ད་ལྟ་བར་དུ་ལ་དགའ་ལྡན་ཕོ་བྲང་གི་ད་ཅིག་གཟིགས་པ་ཆེན་པོ་ཞེ་དྲག་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་བཀའ་ཤག་གཙོས་པའི་གི་ཆོས་རིག་ལས་ཁུངས་རེད། ལྷན་ཁང་ཚང་མས་ཀྱི་ད་མཐུན་འགྱུར་ཧ་ལས་པ་གནང་གི་ཡོད་རེད་ཞུ་ཡས་ཡིན། ད་ང་ཚོའི་གི་འདི་ནང་ལ་ད་བོད་མིའི་སྒྲིག་འཛུགས་ངོས་ནས་འདུག་སེ་རོགས་རམ་གནང་ཡས་དེ་ཧ་ལས་པ་གནང་བསྡད་ཀྱི་ཡོད། ད་ང་ཚོ་ལ་ད་ལྟ་ཅིག་གི་ང་ཚོ་མང་ཆེ་ཅིག་ད་བོད་ཀྱི་ཟློས་གར་ལ་དཔལ་འབྱོར་དེ་འདྲའི་གི་ཧ་ལས་པ་ཡོད་མ་རེད། མང་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད། ཤུགས་ཆེ་ཅིག་རོགས་རམ་ལ་བལྟས་བསྡད་ཡོད། ད་ལྟའི་ཆ་ལ་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་ཨ་རི་གི་རོགས་དངུལ་ནང་ནས་ཅིག་ཕན་པ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་འདིའི་ངོས་ནས་ང་ཚོ་ལྷ་མོ་ཚོགས་པ་དང་འབྲེལ་བ་བྱས་པ་ཡིན་ན་ང་ཚོའི་ངོས་ནས་ག་རེ་ཟེར་བ་རེད། དེ་ཞོ་སྟོན་ད་ལོ་ལྟར་རེ་བཞིན་ཚོགས་ཡ་དེ་ལ་ད་འགྲོ་སོང་ཆེན་པོ་ཞེ་དྲག་རེད། འབུམ་30་ལྷག་དེ་འདྲ་འགྲོ་གི་ཡོད་རེད། དེ་ལོ་ལྟར་རེ་བཞིན་བོད་མིའི་སྒྲིག་འཛུགས་ལ་འདུག་སེ་གནང་གི་ཡོད་རེད། ཅིག་ཡང་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ངོས་ནས་ཡིན་ན་ཅིག་ལོ་ལྟར་རེ་བཞིན་འབུམ་1་1་གསོལ་རས་གནང་གི་ཡོད་རེད། ད་ག་ནང་བཞིན་ལྷ་མོ་ཚོགས་པ་གསར་པ་བཙུགས་པ་ཡིན་ན་འདི་ལ་ཡང་ཟུར་དུ་གསོལ་རས་གནང་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་ འདི་དགའ་ལྡན་ཕོ་བྲང་ནས་ད་ལྟ་འདི་ཏཱ་ལའི་བླ་མ་ཐེབས་རྩའི་ངོས་ནས་ཅིག་ད་ལོ་རེ་རེ་ལ་ལྷ་མོ་ཚོགས་པ་རེ་རེ་ལ་70000་7000་གནང་གི་ཡོད་རེད། ད་ལྟ་འདི་ཉེ་ཆར་ད་ལྟ་ང་ཚོ་ཐོབ་ཚར་ཟིན་ཏེ་འདི་ལོ་ལྟར་བཞིན་གནང་བསྡད་ཡོད་དུས་ཁོ་རང་ཚོ་གི་རྒྱུན་གྲོན་བཏང་ཡ་ལ་དཔེ་མི་སྲིད་ཕན་གྱི་འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ངག་དབང་ཡོན་ཏན་ལགས་ཐུགས་རྗེ་གནང་། འདིའི་མཚམས་ནས་འདུག་བྱས་ནས་ད་ག་རང་མཚམས་ཞུ་གི་ཡིན། ཨ་ནི་ད་ད་ལྟ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ངག་དབང་ཡོན་ཏན་ལགས་ཆགས་ཡོད། ཨ་ནི་ངག་དབང་ཡོན་ཏན་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ནས་ཤེས་རབ་དགའ་ཚལ་སློབ་གླིང་དུ་གཟིགས་སྐོར་གནང་ཡོད་པ་རེད། བཀའ་བློན་མཆོག་ནས་སློབ་གྲྭའི་འཛིན་གྲྭ་དང་ལས་རིགས་སྡེ་ཚན་ཁག་དེ་བཞིན་སྨན་ཁང་དང་ཉལ་ཁང་སོགས་ལ་གཟིགས་སྐོར་གནང་ཡོད་པ་རེད་འདུག་དེ་དང་ཆབས་ཅིག་སམ་བྷོ་ཊའི་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་དབུ་འབྱེད་ཡང་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འདིར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་2པའི་ཚེས་28ནས་བོད་ཟླ་3པའི་ཚེས་4བར་དང་། ཡང་ཕྱི་ལུགས་སུ་ཕྱི་ཟླ་5པའི་ཚེས་2ནས་ཕྱི་ཟླ་5པའི་ཚེས་8བར་ཡིན། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་གང་ཡང་མེད། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་ལྔ་འདུག་བདུན་ཕྲག་འདིའི་ཚེས་ཆ་བཟང་བ་ལྔ་པོ་དེ་དག་ནི། དང་པོ་བོད་ཟླ་2པའི་ཚེས་28ཡང་ན་ཕྱི་ཟླ་5པའི་ཚེས་2རེས་གཟའ་ཕུར་བུ། དེ་ནས་བོད་ཟླ་2པའི་ཚེས་29ཡང་ན་ཕྱི་ཟླ་5པའི་ཚེས་3རེས་གཟའ་པ་སངས། དེ་ནས་བོད་ཟླ་3པའི་ཚེས་1ཡང་ན་ཕྱི་ཟླ་5པའི་ཚེས་5རེས་གཟའ་ཉི་མ། དེ་ནས་བོད་ཟླ་3པའི་ཚེས་3ཡང་ན་ཕྱི་ཟླ་5པའི་ཚེས་7རེས་གཟའ་མིག་དམར། དེ་ནས་བོད་ཟླ་3པའི་ཚེས་4ཡང་ན་ཕྱི་ཟླ་5པའི་ཚེས་8རེས་གཟའ་ལྷག་པ་བཅས་ཡིན་ནོ། ཉིན་དེ་དག་རྣམས་ལ་འབྱུང་འཕྲོད་བཟང་བའི་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་གྲངས་བཟང་ན་ཡང་རང་གི་ཤེས་ས་མཁས་ན་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། བདུན་ཕྲག་འདིའི་ནང་ལས་དོན་གལ་ཆེའི་རིགས་དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་ལྷོ་སྨད་ངོས་ལ་བལྟས་ན་བཟང་བ་ཡིན། འོན་ཀྱང་ཕྱོགས་ཤར་ལ་བུམ་སྟོང་འཁེལ་བས་ཕྱོགས་ཤར་དེ་ངེས་པར་དུ་འཛེམ་དགོས། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།